Welcome back to Yaya Tibetan Vlog. ཨ་ནི་ད་ལྟ་ལས་ཀ་ནས་སླེབས་ཚར་ཟིན། སླེབས་ནས་ལས་ཀ་དེ་ཆུ་ཚོད་དེ་རིང་3་དང་ཕྱེད་ཀ་ལྟ་བུ་ཚར་སོང་བ། ཨ་ནི་ཇེག་སན་ལ་སླེབས། ང་དེ་ད་གིན་སེན་མོ་བཟོ་ག་འགྲོ་ཡིན་པ་དེ། ད་གིན་སེན་མོ་བཟོ་ག་འགྲོ་གི་ལ་སང་དེ་སེན་མོ་བཟོས་ཚར་ཡིན། སེན་མོ་བ་ན་དེ་ཡ་ཧེ། སེན་མོ་བཟོས་ནང་ལ་སླེབས་ཕྱིན་པ། ནང་སླེབས་དུས་ཙམ་པ་ལ་ང་ལ་བོག་སི་ཅིག་སླེབས་ཤག་ད་དེ་བོག་སི་དེ་ག་ནས་སླེབས་མེད་སུ་གིས་བཏང་མེད་དེ་སར་པ་རའི་སི་རེད། དེ་བོག་སི་དེ་ངའི་བུ་མོ་གིས་བཏང་རྒྱུ་རེད། གཞིས་ཆགས་ནས་ར། ངའི་བུ་མོ་བཀྲ་ཤིས་གཡང་འཛོམས་ཀྱི་ཨ་མ་དབྱངས་སྒྲོན་ལ་རྔན་པ་བཏང་ཤག་ངའི་བུ་མོ་རེད། མོ་ལྗིད་ཁོག་ཚ་ཚ་འདུག་ད། ལྗིད་ཁོག་ཚ་འདུག་ལྗིད་ཁོག་ཡོད་འདུག་ཨ་ལས་སི་པན། ཅི་ལི། 10 by 40, 400 price བྱས་ར། ཅིབ་སི་བཏང་ཤག་ར། ཨ་ནི་ཇཊ་ཀ་ཅི་ལི་ལ་བཏང་ཤག་ར། Sweet and snacks ལ་བཏང་ཤག་ར། Salty snacks ལ་ཊོ་ཊལ་1090་ཙམ་བྱས། ད་འདི་ད་ཁོང་ཚོ་སྤྲོད་ར། ད་འདི་གཞིས་ཆགས་ནས་ངའི་བུ་མོ་གིས་ང་ལ་རྔན་པ་བཏང་ཤག་ཨ་ནི་འདི་ད་ལྟ་དེ་རིང་འདི་ཉི་མ་15་ཙམ་འགོར་གི་ལབ་སོང་། ཡིན་ནའི་མགྱོགས་པོ་སླེབས་སོང་། ཉི་མ་15་ལས་སྔོན་ལ་སླེབས་སོང་། ཨ་ནི་དེ་རིང་སླེབས་ཤག་ཨ་ནི་འདི་པེ་ཀིང་འདི་ཚོ་དཔེ་ཡག་པོ་བྱས་ཤག་དཔེ་ཡག་པོ་བྱས་ཤག་ད་ངས་འདི་ནང་ལ་ག་རེ་ག་རེ་ངའི་བུ་མོ་གིས་ང་ག་རེ་ག་རེ་བཏང་ཤག་ངས་སྟོན་དགོས་ར། ཨ་ལས་ཁོང་ཚོ་གི་དེ་རློན་པ་མ་ཆགས་ཞེས་པ་དེ་ནང་ལོགས་ལ་སྐྲག་ཤོར་འགྲོ་གི་རེད་གར་དོ། ང་དེ་དེ་རིང་སླེབས་ཀྱི་རེད་བསམ་མ་སོང་། ཉི་མ་9་ཙམ་མ་གཏོགས་འགྲོ་ཡོད་བསམ་མེད། མོ་གི་ལ་ཉི་མ་15་ཙམ་ལ་སླེབས་ཀྱི་ལབ་སོང་ཡ། ཉི་མ་15་ལ་སྔོན་ལ་སླེབས་སོང་། ཉི་མ་9་ཙམ་ལ་སླེབས་ས་ཡོད། དེ་ནང་དུ་ཏག་ཏག་སླེབས་ཤག་ཅེས་ད་དེ་ནང་ལ་ག་རེ་ཡོད་ན་ལ་ཐུབ་ཤོག་གཞིས་ཆགས་ཕྱིན། ངའི་བུ་མོ་གིས་བཏང་ཤག་ད་ངས་འདི་གཞིས་ཆགས་ཀྱི་རྔན་པ་ག་རེ་ག་རེ་འདུག་ངས་སྟོན་དགོས་རེ་རེ་བཞིན། ད་འདི་ཇ་བོད་ཇ་པེ་ཀེ་ཊི་གཅིག་བཏང་ཤག་འདུག་ཇ་བོད་ཇ་འདི་ཚང་མ་ཧ་གོ་བ་རེད་ར། ཇ་བོད་ཇ་པེ་ཀེ་ཊི་གཅིག་བཏང་ཤག་ད་འདི་གཞིས་ཆགས་ཀྱི་མ་ས་ལ་འདི་དཔེ་དགའ་བོ་ཡོད། གཞིས་ཆགས་ཀྱི་མ་ས་ལ་ཡོད་ཡ་དེ་འདྲས། པེ་ཀེ་ཊི། གཞིས་ཆགས་ཀྱི་མ་ས་ལ་ཡོད་དེ་དེ་འདྲ་ཡོད་ཅིག་འཐུང་དེ། དོ། འོ་དེ་མ་ས་ལ་དེ་དཔེ་དགའ་བོ་ཡོད་ར། དེ་མ་ས་ལ་དེ་ངས་མོ་བཏང་དང་ལ་ཡིན་པ། ཨ་མོ་གི་པེ་ཀེ་ཊི་ངས་པེ་ཀེ་ཊི་བཞི་བཏང་ལ་ཡིན་པ། ཨ་མོ་གི་པེ་ཀེ་ཊི་གཅིག་བྱས་ར། གཉིས་བྱས། ཨ་ནི་གསུམ། བཞི། པེ་ཀེ་ཊི་བཞི་བཏང་ཤག་ར། པེ་ཀེ་ཊི་བཞི་པེ་ཀེ་ཊི་ལྔ་བཏང་ཤག་པེ་ཀེ་ཊི་གཅིག་གཉིས་གསུམ་བཞི་ལྔ་བཏང་ཤག་ར། ཨ་ནི་འདི་གཞིས་ཆགས་ཀྱི་ད་གཞིས་ཆགས་མི་དེ་ཚོ་དེ་ག་ཚོ་ཧ་གོ་ར། མའི་སོར་གྱི་ནི་མ་ས་ལ་ཡོད་དཔེ་ཡག་པོ་འདུག་ཨ། དེ་མ་ས་ལ་དེ་ང་དེ་དཔེ་དགའ་བོ་ཡོད། དེ་མ་ས་ལ་དེ་འདི་མོ་གི་པེ་ཀེ་ཊི་ལྔ་བཏང་ཤག་ཨ་ནི་གཞན་པ་ག་རེ་བཏང་འདུག་ཨ་ལས་མོ་གི་དཔེ་འདི་ཏག་ཏག་བཏང་ཤག་ང་དཔེ་འདི་ཁ་སང་དཔེ་འདི་རང་རེད་ཤག་དཔེ་འདི་ལྷག་བསམ་སྲིན་པོའི་ལང་ལང་ལྷག་བསམ། འདི་དཔེ་འཇོག་འདི་དཔེ་འདི། འདི་དཔེ་འདི་བཏང་ཤག་དཔེ་གཉིས་བཏང་ཤག་དཔེ་ཡང་མོ་གཉིས་དྲི་མ་ཁོ་ཚོ་དེ་ཅི་ད་འདི་བྱེད་གོ་མ་ར། ཨ་ནི་དྲི་མ་དེ་ཚོ་ག་འདྲས་ཞིམ་པོ་ཡོད་ག་རེ་ཡོད་ཁོ་ཚོ་ཧ་གོ་མི་འདུག་ཨ་ནི་ངས་མོ་གི་དཔེ་ད་དཔེ་གཉིས་བཏང་ཤག་ར། འདི་དྲི་མ་འགྲིག་ཤག་དྲི་མ་ཞིམ་པོ་འདུག་དཔེ་གཉིས་བཏང་ཤག་ཨ་ནི་མོ་ག་བཏང་ཤག་འདི་ག་རེད། ཨ་རེ་ངག་དབང་། ངག་དབང་ཀོ་ལི་གལ་སི་པན་རེད་ཤག་ངག་དབང་ཀོ་ལི་གལ་སི་པན་འདི་ཚང་མ་ཧ་གོ་བ་རེད། ང་ཡང་མོ་ལ་ལབ་ཡིན་པ། ཨ་ནི་སི་པན་རློན་པ་ཞིག་འདུག་ང་དགའ་གི་མེད། སི་པན་རློན་པ་དེ་ང་མི་དགོས་ལབ་ཡིན་པ་མ། ཡིན་ནའི་སི་པན་འདི་ངག་དབང་སི་པན་འདི་ཞིམ་པོ་ཡོད་རེད་ལབ་སོང་མོ་གིས། ཨ་ནི་འདི་བཏང་དང་ལབ་ཡིན་པ། ཨ་ནི་འདི་མོ་གིས་ངག་དབང་སི་པན་པེ་ཀེ་ཊི་གཅིག་བྱས་ར། གཉིས་བྱས། གསུམ། བཞི། ལྔ། ལྔ་བྱེད་ར། དྲུག་བདུན། བརྒྱད། བརྒྱད། དགུ། 10། ང་འོ་སེ་མའི་པེ་ཀེཊ་10་བཏང་ཤག་ཇེག་སན་ལ་བཙོང་ག་འགྲོ་གོ་ཟེར། ང་འོ་སེ་མའི་པེ་ཀེཊ་10་བཏང་ཤག་དོ། ཨ་ནི། འདི་ནང་ལ་སེ་མའི་རློན་པ་ཁ་ཤས་ཤིག་བཏང་ཤག་རློན་པ་ལ་ན་མ་རེད་ཤག་དེ་འདི་བ་ནི། ཁྱིམ་ཚང། ཁྱིམ་ཚང་ཅི་ལི་ས་Organic and Homemade ལ། དེ། ཁྱིམ་ཚང་ཅི་ལི་ལ་འདུག་ད་འདི་གཞིས་ཆགས་ཀ་ཀོ་ལི་གལ་གཞིས་ཆགས་རང་ཡིན་ས་རེད། ཁྱིམ་ཚང་ཅི་ལི་Organic and Homemade ལ་ཤ་འདི་སེ་བན་འདི་ཛ་དེ་མ་ཉོ། མིང་དེ་ན་མིང་དེ་ན་པོ་གོ་སོང་། འདི་པེ་ཀེཊ་གཅིག་བྱས། ཨ་ནི། གཉིས་བྱས། ཁྱིམ་ཚང་ལ་ནི་གཉིས་བྱས་འདུག་ར། ཨ་ལེ། འདི། ཁྱིམ་ངས་ངོ་ལ་ངས་ཀྱི་མོ་ལ་དེ་ཌ་རའི་བཏང་ཨ་ལེ། རློན་པ་མ་བཏང་ལ། ང་རློན་པ་དེ་དགའ་གི་མེད། འདི་ཁྱིམ་ཚང་ནང་འདི་པེ་ཀེཊ་གཉིས་བཏང་། འདི་ང་ཊེ་སི་བྱེད་མྱོང་། ང་འོང་འདི་སེ་བན་འདི་ད་ང་ཟ་མྱོང་། ང་འོང་སེ་བན་ཟ་མྱོང་། འདི་འདྲ་པར་ནང་ལ་སླེབས་འདུག་ཨ། འདི་ཁོ་ཚོ་གི་པེ་ཀེཊ་ནང་ལ་བཟོས་འདུག་འདི་དེ་ང་ཟ་མྱོང་། ཡིན་ན་འདི་ཟ་མ་མྱོང་། ནི་འདི་ཊེ་སི་བྱེད་ཡ་ཡིན། ག་འདྲ་འདུག་གཉིས་བྱས། ཨ་ནི་ཡང་འདི་Jhatka Hot and Spicy Red Chilli Garlic། ཨ་ནི་འདི་ཇར་ཀ་ཡོད། ཇར་ཀ། འདི། ཇར་ཀ་འདི་ཇར་ཀ་གསུམ་བཏང་ཤག་ར། ཇར་ཀ་གསུམ། ཇར་ཀ། ཨ་ནི་སེ་བན་ཚར་སོང་ཨ། ཨ་ནི་འདི་ཌི་ཡར། འདི་ག་རེད། ཨ་ལེ་ཌི་ཡར་ཁ་ཚ་པོ་ལ་འདི་འདིར་ད་འདི་ད་ཡུ་ཊུབ་བཟོ་གི་ད་ཁོང་ཚོ་ཌི་ཡར་ཅེ་ནལ་ལ་ཞིག་ད། འོ་འདི་ཁོང་ཚོ་ག་ཅིག་ཁ་ཚ་པོ། འདི་ཌི་ཡར་ཁ་ཚ་པོ་ལ་ཟེར་ཌི་ཡར་ཅེ་ནལ་ལའང་འདི་ག་ཞིག་ཡིན་ས་ཡ། ཕལ་ཆེར་ཁོང་ཚོ་ཁ་ཚ་པོ་བཟོ་བཙོང་གོ་ལ་སང་། འདི་ག་འོ་འདི་ག་ཅིག་ཡིན་ས་རེད། ག་རེ་འདི་མ་འདི་ཚང་མ་མ་ས་ལ་རེད། ཌི་ཡར་ཁ་ཚ་པོ་ལ་ཞིག་འདུག་ད་ཕལ་ཆེར་འདི་འདི་ཡིན་ས་རེད། ངས་ཁ་ཚ་མ་མོ་ག་ཅིག་ཡུ་ཊུབ་ཅེ་ནལ་ལྟ་ཡིན་པ། ཁོང་ཚོ་ཁ་ཚ་པོ་བཟོ་ནས་ཁོང་ཚོ་ཕྱི་རྒྱལ་དང་ཁ་ཚང་མ་ལ་ཁོང་ཚོ་གི་ཌི་ལི་ཝ་རི་བྱེད་ཀྱི་འདུག་དེ་ཕལ་ཆེར་འདི་ཡིན་ས་རེད། ཌི་ཡར་ཀོ་ལི་གལ་ལ་འབྲི་འདུག་འདི་ཟ་མ་མྱོང་། ཊེ་སི་བྱས་ཡིན། འདི་གཅིག་བྱས། གཉིས། གསུམ། དྲི་མ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཌི་ཡར་ཁ་ཚ་པོ། ཌི་ཡར་ཁ་ཚ་པོ་དེ་10་འདུག་ར། ཨ་ནི། ཡང་འདི། ཡང་འདི་ཁ་ཚ་པོ་འདི་ཡང་ཞིག་བུ་ཇ་འགྲོ་ཞིག་བུ་ཇ་འགྲོ་ཞིག་བེག་ཅིག་ཁྱེར་བ་དེ་མི་ས། འདི་སྔོན་མ་ང་གཞིས་ཆགས་དུས་དུས་ཙམ་པ་ལ་འདི་འདི་ཟ་མྱོང་། སྔོན་མ་ང་གཞིས་ཆགས་དུས་འདི་ཟ་མྱོང་ར། ཡིན་ནའི་སྔོན་མ་དེ་དུས་གོ་པེ་ཀེཊ་ཆེན་པོ་རུ་རེད་སོང་། ད་ལྟ་པེ་ཀེཊ་ཆུང་ཆུང་རུ་ཅིག་རེད་ཤག་ད་འདི། འདི་དེ། འདི་དེ་རྒྱ་གར་ག་ཅིག་ཡིན་ས་རེད། མིང་ག་རྒྱ་གར་མིང་འདྲ་ཅིག་བྲིས་ཤག་འདི་ཡོད་འདི་འདི་གཞིས་ཆགས་དེང་དུས་ཧ་གོ་ཡོད་ཁ། འདི་ཁ་ཚ་པོ་མིང་འདི་ཧ་གོ་མི་འདུག་ཀར་ནཱ་ཊ་ཀ་འདྲ་ཅིག་བྲིས་ཤག་འདི་ལ། མིང་འདི་ཧ་ཚ་འདི་ཡང་ཁ་ཚ་པོ་ཡོད་རེད་བསམ་མོ་ཡོད། འདི་སེ་བན་འདི་སེ་བན་ཟ་འདི། ཁ་ཚ་པོ་འདི། འདི་པེ་ཀེཊ་དུ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། 10། མིང་འདི་འདྲ་བྱས་ཟེར་ར། འོ་འདི་འདི་འདི་ནང་ལ་འདི་པེ་ཀེཊ་ནང་སླེབས་འདུག་པེ་ཀེཊ་ནང་ལ་པེ་ཀེཊ་རྐང་10་འདུག་འདི་ཞིམ་པོ། གཅིག་ཁ་ཚ་པོ། འདི་འབྲས་དང་ཡིན་ནི་ཟ་མ་ཞིམ་པོ་རེད། འབྲས་དང་ཡིན་པ། འདི་ཉི་མ་ང་ཚོ་ཁ་ལག་ནང་འབྲས་དང་ཟ་གི་ར། འདི་ན་གང་གཏོར་ཟ་གི། ཨ་ར། ཏེ་སི། ཧོས། ཧོས་བུ་རི་ཏེ་སི། པ་པར་འགྲོ་འདྲ། ཁ་ཚ་ཚ་ད། ཁ་ཚ་ཚ་ད། ཨ་ནི་འདི་འབྲས་ཁ་ཚ་པོ་ལངས་ཏེ་ང་ཡ་ད་ལྟ་ཅེ་ཟ་མ་མྱོང་ར། འདི་ངས་ཁ་ཅིག་སྤེལ་དགོས་ར། ག་འདྲ་འདུག་ཅིག་བལྟ། ངས་ཁ་ཅིག་སྤེལ། ཁ་ཚ་པོ་དེ་ཅི་ད་གཞིས་ཆགས་ཀྱི་ཁ་ཚ་པོ་ཟ་མྱོང་ར། འབྲས་ཁ་ཅིག་ཟ་མ་མྱོང་། ཁ་ཚ་པོ་ད། འདི། ཁ་ཚ་ཡོད་ཚོར་ཤག་ཡ། ཁ་ཚ་ཚ་འདུག་འབྲས་དེ་ལྡན་འདུག་ཐོན་ཏེ། ཁ་ཚ་པོ་ཟ། ཁ་ཚ་འདུག་འདི། དེ་འདྲ། པར་རྒྱག་གོ་ལ་ཐམ་ནེལ་ག་ཨ་ནི། ཁ་ཚ། ཁ་ཚ་བོ་པོ་འདི་སྤྲོད། ཁ་ཚ་བོ་པོ་འདུག་ར་ཞིམ་པོ་རེད་ཤག་འདི་ཞིམ་པོ་འདུག་འབྲས་ལ་ང་འདི་ག་ཅི་མེད་ཁ་ཚ་བོ་རེད་ཤག་བྲོ་བ་ཆེན་པོ་རེད་ཤག་ར་ཞིམ་པོ་རེད་ཤག་སོབ་སོབ་སོབ་འདུག་ཀོ་རོབ་ཀོ་རོབ་རེད་ཤག་ཞིམ་པོ་འདུག་ཕ་གི་ཕི་དང་ཕ་གི་དང་། ཁ་པེ་དང་འདུག་འདི་ཞིམ་པོ་འདུག་འདི་མ་ས་ལ། སེ་མན་དེ་ག་ཚོད་ཟ་ཟ་བསྐོར་བཞག་འོ་ཡི་ད། སེ་མན་ཡོད་མང་པོ་བསྐོར་བཞག་སེ་མན་བསྐོར་ཡག་པོ་འདུག་ང་ཚོ་སེ་མན། ང་ཚོ་ཡང་། འདི་སེ་མན་ཡོད་ཨ། སེ་མན་ག་ས། སེ་མན་སྐད་དེ་ཚོ་ག་སེ་མན་དགའ་བོ་ཡོད། ང་སེ་མན་གཞན་པ་ཚོ་ཞེ་དྲག་ང་ཟ་གི་མེད་རོ། སྐད་དེ་ཚོ་ག་སེ་མན་འདི་དཔེ་ཞིམ་པོ་འདུག་ང་ག་དུས་ན་སྐད་དེ་ཚོ་སེ་མན་ཟ་གི་ཡོད། ནས་ང་བ་སེ་མན་འདི་ཞིམ་པོ་འདུག་རོ། ང་སེ་མན་ཡང་ཨེ་འདྲ་ཏེས་འདི་ཡོད། ཨེ་འདྲ་ལྗང་ལྗང་འགྲོ་ཡོད་ཨ། དེ་འདྲ་ང་ཞེ་དྲག་དགའ་གི་མེད་ར། ཡིན་ན་ད་ངའི་བུ་མོ་ལ་ངས་ལྗང་ལྗང་ཞེ་དྲག་མ་བསྐུར་ར་ལབ་པ་ཉིན་ཅན་མོ་གསུམ་མ་བསྐུར་མི་འདུག་གཞན་པ་ཚང་མ་སེ་མན་སྐམ་པོ་བསྐུར་བཞག་ཨ་ནི་ང་བུ་མོ་ལ་ཐུགས་རྗེ་ཆེ་ལབ་ཡིན། བཀྲ་ཤིས་འཛོམས་ལ་ཐུགས་རྗེ་ཆེ། ཨ་མ་ཅ་ལག་ཚང་མ་འབྱོར་སོང་། ཨ་ནི་ཁ་ཚ་བོ་གཞན་པ་དེ་ཀྲབ་ཀྲབ་ཅིག་འདུག་ཨ། འོ་དེ་པེ་ཀེ་ཇི་ན་10་ཐམ་པ་འདུག་ཨ་ནི་འབྲས་ག་ཅིག་ཁ་ཚ་བོ་དེ་བ་ནི་10་རེ་ཅིག་འདུག་ར། ཨ་ནི་སེ་མན་ང་བ་སེ་མན་དེ་དཔེ་མང་པོ་འདུག 10་ཐམ་པ་འདུག་མ་ས་ལ་པེ་ཀེ་ཊི་ལྔ་འདུག་ར། ཨ་ནི་སྤོས་གཉིས་བསྐུར་བཞག་ཨ་ནི་སྦྱར་དཀར་གཉིས་འདུག་ར། ཨ་ནི་འདི་སེ་མན་གཞན་པ་དེ་འདི་སེ་མན་འདི་དེ་ང་ཨ་མ་འདྲ་ཟ་མ་མྱོང་ར། ཡིན་ན་འདི་འདི་ཊྲའི་བྱས་ག་འདྲ་འདུག་ང་ཚོ་སེ་མན་འདི་ང་ཚོ་ག་ཚོད་ཡོད་ན་བས་ན་སེ་མན་དགོས་རེད། སེ་མན་ཚང་མ་སེ་མན་དགོས་ཡོད་ར། ཨ་ནི་འདི་ཚང་མ་ངའི་བུ་མོ་གི་གཞིས་ཆགས་ནས་བཏང་བཞག་ཨ་ནི་ཚང་ཨ་ནི་ངའི་བུ་མོ་ལ་ཐུགས་རྗེ་གནང་། ཨ་མ་འདྲ་ཅ་ལག་ཚང་མ་འབྱོར་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། སོ་སོ་བསམ་རྒྱུ་འདི་ཏག་ཏག་རག་སོང་། ཁ་ཚ་བོ་དང་ཚོ་བེ་བེ་ལུ་ལུ་རེད་བཞག་མི་འདི། དཔེ་མང་པོ་མང་པོ་འགྲོ་བ་རེད་ཤག་ཁ་ལོ་བར་བཅུ་བཅུ་བཅུ་དེ་འདྲ་དཔེ་མང་པོ་ཡོད་གོ། ཁ་ལོ་ཉུང་ཉུང་ཉུང་འདྲ་མི་འགྱུར་རོ་ཅིག་དཔེ་ཁོ་ཁང་རྒྱོ་ཅིག་ཡོད། སེ་མན་ལ་འདི་དཔེ་སེ་མན་དེ་དང་ཨེ་འདྲ་མང་པོ། ཅིབ་སི་དེ་འདྲ་མང་པོ། མ་ས་ལ་ཁོ་ན་པེ་ཀེ་ཊི་ལྔ་ཐམ་པ་འདུག་ཨ་ནི་དེ་སེ་མན་ཁོ་ན་དེ་ཨ་ནི་དེ་ཆ་བེ་ཤ་འདུག་ཨ། དཔེ་གཉིས་བསྐུར་ཤག་ར། ཨ་ནི། ཡག་པོ་བཏང་སོང་ང་། དཔེ་ཡག་པོ་བཏང་ཤག་ཐུགས་རྗེ་གནང་། དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་ལབ་བཀྲ་ཤིས་འཛོམས་ལ། ཅ་ལག་ཚང་མ་དཔེ་ཏག་ཏག་འབྱོར་སོང་། བསམ་རྒྱུ་དེ་རང་ཚང་མ་སོ་སོའི་སེམས་པ་གཏིང་ནས་བསམ་རྒྱུ་གོ་རྒྱུ་དེ་རང་རག་སོང་ར། གལ་ཆེ་ཤོས་དེ་སེ་མན་འདི་དཔེ་ང་ཚོ་དགའ་བོ་ཡོད། ང་གལ་ཆེ་ཤོས་སེ་མན་འདི་དང་ཨ་ནི་མ་ས་ལ། འདི་གཞིས་ཆགས་ཀྱི་མ་ས་ལ་བརྗོད་ཨ་མ་མ། ད་འདི་གཞིས་ཆགས་གསར་དུ་བ་དེ་ངན་དུ་ཚང་ཧ་གོ་རེད་དེ་མ་ས་ལ་དེ། འདི་མ་ས་ལ་དཔེ་དགའ་བོ་ཡོད་ང་། འདི་ཁ་ལག་བཟོ་དུས་ཙམ་པ་འདི་གཅིག་བླུགས་ན་འདི་གཞན་པ་ག་གོ་ཅིག་བླུགས་དགོས་མི་འདུག་ར། དཔེ་ཡག་པོ་འདུག་ཨ་དེ། འདི་ཚང་མ་མིག་སི་རེད་འདི་ནང་ལ། ཚང་མ་འདི་ནང་མ་ས་ལ་ནང་གཞིས་ཆགས་ཀྱི་ད་ག་རེ་དགོས་ཡོད་ཅིག་ཡོད་ཨ། ཇ་རི་པུ་ཊི། ཁ་ལག་བཟོ་དུས་འདི་མ་ས་ལ་འདི་གཅིག་བླུགས་ན་ག་སེ་དང་ཚ་ར་ཚོ་ར་འདི་བླུགས་མ་ར། ཅེ་བླུགས་མ་འདི་བླུགས་ཤག་འགྲིག་གོ། ཤ་བཟོ་ན་རེད། སབ་ཇི་བཟོ་ན་ག་རེ་བཟོ་ན་བས་ནི། ཨ་ནི། ཅ་ལག་ཚང་མ་ཡག་པོ་བྱས་ནས་འབྱོར་སོང་། ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་སོང་། ག་ལ་ཡིན་ན་སབ་སི་ཀ་རའི་བར་དེ་ཚོ་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ཨ་ནི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ངས་ག་ཅིག་ལྟད་མོ་དེ་ཚོ་བ་ནི་མི་མང་པོ་གི་བིའུ་རག་གི་འདུག་ཐུགས་རྗེ་ཆེ་གནང་། ཨ་ནི་ད་དུང་ཡིན་ན་བས་མུ་མཐུད་ནས་ང་རང་ཡིན་ན་བས་ནི་མུ་མཐུད་ནས་དུས་ཚོད་ག་དུས་རག་ན་བས་ནི་བི་ཌི་ཡོ་བི་ལོག་བཟོ་ཡས་འགོ་བཟོ་ཡས་ཐབས་ཤེས་བཏང་གི་ཡོད་ར། བཟོ་ཡས་བཟོ་གི་ཡོད། ཐབས་ཤེས་བཏང་གི་ཡོད། དུས་ཚོད་ག་དུས་རག་ན་བས་ནི་ཨ་ནི་བི་ཌི་ཡོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཀྱི་ཡོད་ར། ཨ་ནི་བི་ཌི་ཡོ་ང་ག་ཅིག་ཨེ་འདི་ཀོན་ཊེན་ཊི་འདི་ལ་ཧ་ལས་དེ་ནི་གལ་ཡོད་མ་རེད་ར། ང་རང་ག་དུས་on the spot ང་རང་ག་རེ་ཡོད་ཡོད་དེ་ངས་ད་ག་རང་བསྟན་བཞག་གི་ཡོད། ང་རང་པྲོ་གྲམ་གཞན་པ་ང་ཕྱི་ལོགས་ཅིག་འགྲོ་དགོས་མེད་ན་ང་ནང་གཙང་མ་བཟོ་ཡས་ད་ཁྱོད་ཚོ་ད་ཧ་གོ་བ་ར། ཡ་ཡ་ག་ཅིག་ཅེ་ནལ་ཚང་མ་ལྟ་གོ་རེད། ཧ་གོ་བ་རེད། ཨ་ནི་འོ་དེ་རེད། ད་དེ་རིང་ག་ཅིག་ཀོན་ཊེན་ཊི་འདི་ད་འདི་ང་ཨན་བོག་སིང་བྱེད་པ་ཆུང་ཆུང་ཅིག་ངའི་བུ་མོ་གི་གཞིས་ཆགས་ནས་ཨ་མ་ལ་ང་ལ་བཏང་ཤག་ར། ངའི་པ་དུ་ཚོ་བཏང་ཤག་ཨ་ནི་ང་རང་དཔེ་དགའ་བོ་བྱུང་སོང་། སེམས་པ་གཏིང་ནས་ངའི་བུ་མོ་གིས་བཏང་རྒྱུ་རེད་བ། ཨ་ནི་དཔེ་སེམས་པ་གཏིང་ལ་ཏིས་མ་འདྲ་བ་ཅིག་གི་དགའ་བོ་བྱུང་སོང་ར། ངའི་བུ་མོ་གིས་ང་ལ་ཅ་ལག་བཏང་རེད་ལབ་ནས་ཡོད་བ། ད་ཨ་མ་གིས་བུ་མོ་ལ་ད་རྟག་པར་བཏང་གོ་ར། ང་རང་གིས་ད་མོ་ལ་གང་བཏང་གོ་རེད། ཡིན་ནའི་བུ་མོ་གིས་ང་ལ་སོ་སོ་བུ་མོ་གིས་སོ་སོ་ཕྲུ་གུ་གིས་སོ་སོ་ལ་ཅ་ལག་དེ་འདྲ་བཏང་རེད་ཟེར་ན་དཔེ་དགའ་བོ་འདུག་ཡ། ཅ་ལག་དེ་ཚོ་ ག་ལ་བ་རེད་སེ་བན་འདྲ་བོ་དེ་ནི་ཅ་ལག་ག་རེ་ནས་ཅིག་ཟ་ན་བ་ནི་དེ་བཅུད་ཆེན་པོ་རུ་ཡིན་ཟེར་ང་རང་བུ་མོ་བཏང་ལ་ཞུ་བ། ཨ་ནི་དཔེ་དགའ་བོ་བྱུང་སོང་། སེམས་པ་དེ་རིང་ཕི་ལིང་ཁོ་རང་ཁ་ཁ་རེད་ཤག་ར། ནམ་རྒྱུན་ཅིག་ང་རང་ཅ་ལག་ཉོ་རྒྱུ་གོང་ཆེན་པོ་དེ་ཉོ་གི་ཕི་ལིང་འདི་དང་འདི་ཕི་ལིང་དཔེ་ཁ་ཁ་རེད་ཤག་ད་རིང་གི་འདི་ཕི་ལིང་འདི་ང་དཔེ་སེམས་པ་དཔེ་དགའ་བོ་བྱུང་སོང་ར། ང་རང་སོ་སོ་སྤུ་གུ་གིས་ང་ལ་བཏང་རོགས་ཡ། ཨ་ནི་འོ་འདི་བྱས་ནས་ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་གཡང་འཛོམས། དཔེ་དགའ་བོ་བྱུང་སོང་། ཨ་མ་གཡང་སྒྲོན་འདི་ཅ་ལག་དེ་ཚོ་ཚང་མ་རག་ནས་དགའ་བོ་དཔེ་བྱུང་སོང་། ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ཨ་མ་གཡང་སྒྲོན་དགའ་བོ་ག་ལ་བར་ད་ཕི་ལིང་དཔེ་ཁ་ཁ་ཅིག་རེད་ཤག་ད་ང་ག་ལ་བར་བ་ཡན་བྱེད་ན་བ་ནི་འགྲེལ་བཤད་རྒྱག་ན་བ་ནི་བྱ་མ་ཐོས་བྱས་བ། ད་ཕ་མ་དང་སྤུ་གུ་གི་ཕི་ལིང་འདི་ད་སུ་གང་གིས་འདི་ལབ་ཐུབ་མ་ར། ད་ག་ལ་བར་སོ་སོ་གི་འདི་ཕ་མ་དང་སྤུ་གུ་གི་བའུན་ཌ་རི་ཡོད་ར། ད་འདི་ང་རང་ད་ཕ་མ་ཚང་མ་ཕ་མ་ཡི་དེ་ཡོད་མཁན་དེ་ཚོ་ཁོང་ཚོ་ཕ་མ་ཡིན་མཁན་དེ་ཚོ་ཁོང་ཚོ་ཧ་གོ་གི་ར། སོ་སོ་སྤུ་གུ་དང་སོ་སོ་གི་བར་ལ་ག་རེ་ག་འདྲའི་བརྩེ་བ་དང་ག་འདྲ་འདི་ཡོད་མཁན་དེ། ང་དེ་རིང་ཕི་ལིང་འོ་འདི་རེད་ཤག་ཡིན་ན་ང་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ཚང་མ་ད་ཨན་ཌར་སི་ཊེན་ཌི་བྱེད་ཀྱི་ར། དེ་མིན་ང་དཔེ་དགའ་བོ་བྱུང་སོང་། སེམས་པ་དུང་ཅ་ལག་ལས་ལྷག་ཙམ་མི་འདུག་ང་རང་བུ་མོ་གིས་བཏང་རོགས་ང་འོ་འདི་དཔེ་དགའ་བྱུང་སོང་ར། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་འདི་ཚོ་རྔན་པ་འདི་ཚོ་བ་ནི་ཞིམ་པོ་རེད་ཤག་ར། འབྲི་ཡར་ཁ་ཚ་པོ་ལགས་འདི་བ་ནི་ཞིམ་པོ་རེད་ཤག་ཁ་ཚ་པོ་རེད་ཤག་ཁ་ཚ་པོ་བ་ནི་དཔེ་ཁ་ཚ་པོ་རེད་ཤག་ར། ཨ་ནི་སོབ་སོབ་ཟ་ན་མི་མཁྲེགས་པོ་མི་འདུག་སོབ་སོབ་རེད་ཤག་སོ་སོ་ཁ་ལོག་རེད། ཁ་ཚ་པོ་རེད་ཤག་འདི་གོང་མ་འདུག་འདི་ཇ་མཉམ་དུ་ཇ་བཟོ་ཅིང་ཇ་མཉམ་བཏུང་ན་འགྲིག་ས། ད་འདི་མི་ཕི་རེཤ་བཟོས་ཤག་ཁ་ཟས་འདྲ་པོ་རེད་ཤག་མི་ཕི་རེཤ་བཟོས་ཤག་ཁ་གོ་ར་ཚེ་འདི་འདི་པར་གང་བ་གང་ཚ་ཚིག་སོང་། ཨ་ནི་འདི་ཞིམ་པོ་རེད་ཤག་འདི་ང་སྔོན་མ་གཞིས་ཆགས་དྲན་པ་འདུག་ར། སྔོན་མ་ང་གཞིས་ཆགས་བསྡད་དུས་ཙམ་པ་ལ་ངས་འདི་ང་ཚོ་འདི་འབྲས་ནང་ལ་འབྲས་དང་ད་ལི་བཟོ་གི་ར། ཨ་ནི་འདི་ཅིབ་སི་འདི་བླུགས་ནས་ཟ་གི་ཡོད་འདི། ཅིག་ག་ཅིག་ལ་ན་ཨིད་ལི་གི་ཅཊ་ནི་ཡོད། ཇི་ཅར་ཨིད་ལི་ཟ་རོ་ཅིཊ་ནི་ཅཊ་ནི་ཡོད། ཅིཊ་ནི་ལ་དེ་ཤག་ཅཊ་ནི་འདི་ནང་ལ་ཅཊ་ནི་ནང་ལ་འདི་བླུགས། ལག་པ་གོ་ཨེ་རེ་ཨེ་རེ། འདི་དཔེ་འདི་ཞིམ་པོ་འདུག་འདི་ང་ཟ་མྱོང་ངེས་མ། དཔེ་ཞིམ་པོ་འདུག་འདི་པེ་ཀེ་ཊི་ཆུང་འགྲོ་ཤག་ཉི་མ་འདི་པེ་ཀེ་ཊི་དཔེ་ཆེན་པོ། པེ་ཀེ་ཊི་ཆུང་འགྲོ་ཤག་འདི་ཞིམ་པོ་དཔེ་འདུག་ཨ་ནི་འོ་དེ་འདྲ་བ་རེད། ཨ་ནི་དེ་རིང་ང་ལས་ཀ་སྔ་པོ་ཚར་སོང་། ལས་ཀ་སྔ་པོ། ལས་ཀ་སྔ་པོ་ཚར་སོང་། སྦྱིན་བདག་གིས་ཆུ་ཚོད་ 3 ཕྱེད་ཀ་ལོག་རྒྱུ་ལབ་སོང་། ག་ཏིང་བྱས་སོང་། སོ་པར་བཏོན་ལོག་ལེན་པ། ཨ་ནི་སླེབས་དང་ཇེག་སན་ལ་ལམ་སང་ང་སྲིན་མོ་བཟོ་ག་འགྲོ་ཡིན། ད་ཅི་ང་ལའིབ་དེ་འགྲོ་སང་ང་སྲིན་མོ་བཟོ་ག་འགྲོ་ཡིན་ལབ་ནས་འོ་དེ་ཆེན་པོ་དེ་བཟོས་ཡིན། ཚོན་ཁྲ་འདི་བྱུགས་ཡིན། དེ་ཌི་ཛའིན་ཨིན་འགྲོ་ནག་པོ་ཆུང་ཆུང་ཞིག་བཟོས་ཡོད་ར། དེ་རིང་བཟོས་བཞག་པ་ཡང་ང་སང་ཉིན་འགྲོ་ཡ་རག་གི་མ་རེད། འོ་དེ་བཞིན་དེ་རིང་སྲིན་མོ་བཟོས་ཚར་ཡིན། ཅ་ལག་ལས་ཀ་གཅིག་ཚར་སོང་། ཨ་ནི་ད་ལྟ་དེ་ཅ་ལག་དེ་ཚོ་བ་ནས་དེ་རིང་འབྱོར་སོང་། ང་ལས་ཀ་གཉིས་ཚར་སོང་ར། ཨན་བོག་སིང་བ་ནས་བྱས་ཚར་ཡིན། ཨ་ནི་དེ་རིང་ག་ཅིག་ད་ཨེ་འདྲ་འགྲོ་བ་ཞིག་རེད། ད་བི་ལོག་ད་ང་ཚང་མ་ཚར་སོང་ར། ང་སེམས་པ་དཔེ་དགའ་བོ་བྱུང་སོང་། ཅ་ལག་དེ་ཚོ་ཚང་མ་རག་ནས་དཔེ་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ལབ་ངའི་བུ་མོ་ལ། ཨ་ནི་ཁ་ལག་འདི་ཟ་ན་བ་ནི་བཅུད་རོ་ཞིག་ཁ་ཁ་རོ་ཞིག་རེད་ཤག་སོ་སོ་སྤུ་གུ་བཏང་རྒྱུ་ར། ཨ་ནི་སོ་སོ་གི་ཅིག་དེ་ཁ་ལོག་ར་ད། ཁ་ཁ་རོ་ཞིག་འདུག་ད། ཨ་ནི་ཡ་ཨ་ནི་དེ་ནི་རོ་ཞིག་སྐད་ཆ་རིང་པོ་མེད་པ་བྱས། ད་དེ་རིང་ག་ཅིག་དེ་དང་རང་རེད། ང་སྲིན་མོ་བཟོ་ག་འགྲོ་རྒྱུ་དེ་ངས་ད་གིན་ལའིབ་འགྲོ་ཡོད་ར། ལའིབ་ནང་གི་ཚང་མ་སྟོན་ཡོད་རེད། ལའིབ་ཡོད་རེད། ཨ་ནི་ཅ་ལག་དེ་ཨན་བོག་སིང་བྱས། ཨ་ནི་ད་དང་རང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་ལ་ང་ལ་རྒྱབ་སྐྱོར་གནང་གི་ཐུགས་རྗེ་ཆེ་གནང་། ཨ་ནི་ལའིག་དང་ཀོ་མེན་བྱས། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། བི་ཌིའོ་ལྟ་བྱས་ནས་ཨ་འདྲའི་བཞག་མ་བཞག་པ་བྱས། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཀོ་མེན་སྤྲད་རོགས་བྱེད། ཨ་ནི་ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་ཡང་good night, have a lovely weekend ལ་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་།